Happy birthday, wish you. Happy birthday, dear Mima. Happy birthday to you. ཉིན་མོ་འདི། འདི་ལ་རིན་ཆེན་སྐྱེས་སྐར་ལས་རེད། ང་ཚོ་རིན་ཆེན་ཤི་ལོང་འགྲོ་ར། བའི། མང་མང་པད་མ་མང་བྱེད་ཐུག་རིན་ཆེན་ཐུག་རེད་པད་མ། འདི་ལ་དགོང་དག་ཁ་ལག་ཟ་ལེ་ཡིན་པ་པད་མ་ང་ཚོ་གསུམ། དེ་ལ་སའུ་ཐི་ཁ་ལག་ཟ་བ་བསམ་ལྷོ་ཕྱོགས་ཀྱི་ཁ་ལག་ག་རེ་ཟེར་སོམ་འདི་གི། ཨིད་ལི་ལི་སོང་། ང་ཨིད་ལི་ང་ཡིན་པ་མ་ས་ལ་དོ་ས་ཟ་ངེ་ཆོག་མ་སི་ཅེ་ན་ང་ཡང་ཞི་ཆར་འདུག་ར་ནི་ཡང་རྒྱག་ཚེ་ཟ་རེད་མ་ས་ལ་དོ་ས། ཁོ་རང་གིས་མ་ས་ལ་དོ་ས་ང་པད་མ་གོ་ནི། པད་མ་གདོང་པ་དེ་འདྲ། མིག་ཀྲང་དེ་འདྲ། རིན་ཆེན་པད་མ་དེ་རིང་རིན་ཆེན་འགྲོ་ར་ཁོ་རང་གཉིས་ད་ལོ་ག་ཚོད་དེ་རེད་མཉམ་དུ་ཤི། ལོ་4་མཉམ་དུ་ཤིབ་ར་ད་རིན་ཆེན་བེད་འགྲོ་ར་ཡིན་ཆེ། ང་ཡིན་ཆེ་སེམས་པ་སྐྱོ་ས་ཆོག་ཤི་ན་ཡ། སོང་དེ་སོང་། ད་ང་ཚོ་ཁ་ལག་ལས་འགྲོ་འདུག་ཁོ་རང་གཉིས་ཀྱིས་ཁོ་རང་གཉིས་ལས་ན་ང་ཚོ་མཉམ་ཟ་ཡིན་ལ་སོང་། ཁོ་རང་གཉིས་ཀྱིས་མ་ས་ལ་དོ་ས་ལས་སོ། ང་དེ་ཞིམ་དྲགས་འདི་ག་ཞིག་མ་ས་ལ་དོ་ས། ཨིད་ལི་གི་ཕི་ཡ་ཞིམ་པོ་ཅིམ་འདུག་ཡ། ཨིད་ལི་སྟོང་མོ་ནོར་ཛི་རོ། མ་ས་ལ་དོ་ས་ཨོ་སུ་ཡ། ཨིད་ལི་ཞིམ་པོ་འདུག་ཨིད་ལི་ད་བྲོ་བ་བོར་མི་འདུག་ཤི་ད། ཨིད་ལི་གཉིས་ལ་སྒོར་མོ་ཨོ་ཙུ་རེད། ཡ། ན་ཨ་མ་སྒོར་མོ་50་50། བྲོ་བ་མ་རྒྱལ་དུ་ཁ། ཤི་ཇལ་དེ་ནི་ངས་ཡག་སོ། ང་ཚོ་ཇུས་བླུགས། སི་ཊོ་བེ་རི། ཁོ་གཉིས་ཨའི་སི་ཀྲིམ་ཟ་རེད་ད། གནམ་གཤིས་གྲང་མོ་དེ་འདྲ་ལ་ཨའི་སི་ཀྲིམ་ཟ་རེད་འདུག་འཁྱག་པ་ཆེ་རེད། ཞིམ་པོ་དེ་རེད། ཚང་མ་ཊེསི་ཊི་བལྟས་བྱོས་ད། ཚང་མ་བྲོ་བ་བལྟས་བྱོས། དམར་པོ་དེ་ཊེསི་ཊི་བལྟས་ད་ལ། འདི་ལས་འདི་རྡོག་རྡོག་ཟ་ལེ། དེ་ང་ཚོ་ནམ་རྒྱུན་ཨའི་སི་ཀྲིམ་ཟ་ཡོད། སི་ཊོ་བེ་རི་རེད། ཞིམ་པོ་འདུག་ར་མིང་མ་དེ། པད་མ་ཞིམ་པོ་འདུག་ཚང་མ་ཊེསི་ཊི་སོང་ངེ། ལ་སོ་ཅིག་ཟ། དེ་བྷེ་ལེག་ཀ་རན་ཊི་ཟ་ར། ཨ་མ་ང་དེ་འདྲ་ཟ་ཐུབ་སོང་མ། ད་ཟ་གིས་སྐོར་ཟ་ཤ། བྷེ་ལེག་ཀ་རན་ཊི་ཞིམ་པོ་བ་ཞིམ་པོ། པད་མ་ཅིག་ཨོ་སི་འདུག་མིན་ཊི་ཡོད་ཞིམ་པོ། ཨ་འདྲ་ཞིམ་ས། ཅིག་ཆིས་ང་། མངར་མོ་མང་དྲགས། ད་འོན་ཀྱེ་རྒྱག་ཚེ་ཟེར། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་ ཁ་སང་ངེད་ཀྱི་སྐྱེས་སྐར་ལ་ནི་ང་རང་ལ་གིཕ་ཊི་རག་རྒྱུ་དེ་ཚོ་ཁ་ཕྱེ་ནས་ལྟ་འོ་བསམ་ས་དེ་རིང་ཡ། ཨ་ནི་དང་པོ་ཉིད་ལ་ང་པེ་མ་ཞིག་བསྟན་ད། པེ་མ་ག་ཅིག་བསྟན་པ་དེ་སྐོར། འོ་དེ་རིང་ཡོ་ང་ཚོ་གནམ་གཤིས་ཨེ་འདྲ་གྲང་མོ་ལྟོས་སོང་། མདང་དགོང་དང་དེ་རིང་གཉིས་ཀ་ཡོ། མདང་དགོང་ད་ཆར་པ་ཡོད་བབས་ཟེར། དེ་རིང་ཨ་ནི་མེག་ལོར་དང་གངས་སྐྱིད་དང་ཨེ་འདྲ་སྒམ་རུ་དེ་ཚང་མ་ལ་གངས་བབས་འདུག་ཡ། འོ་འདི་གནམ་གཤིས་ཨེ་འདྲ་གྲང་མོ་འདུག་ཡ། ཕྱི་ལོགས་ཐོན་འོང་རུང་ང་ད་ཕྱི་ལོགས་འགྲོ་ཉོབ་དེ་རིང་ཡོ། ཕྱི་ལོགས་ལ་འོ་འདི་ཡི་འགྲོ་མིན། ད་དེ་སྐོར་དང་པོ་ངེད་ཀྱི་པེ་མ་ཞིག་ལྟ་འོ། པེ་མ། པེ་མ་ཞིག་ལྟ་ང་ཡོ་ཁ་ཕྱེ་ནས་ལྟ་སེང་ཁ་ཕྱེ་ན་བ། གཞན་པ་ཚང་མ་ང་ཁ་ཕྱེ་མེད། པེ་མ་ཅིག་གཅིག་པུ་ཁ་ཕྱེ་པ། ཁ་ཕྱེ་ན་ཁ་ཕྱེ་ཆོག་ཆོག་འགྲོ་ཞིག་འདུག་ར། ཁ་ཕྱེ་རང་ཅག་བདག་ཤེས་པ་དེ། ང་ཡ་འདི་ཡོད་ག་ས་ག་ཡིན་པ་འགྲོ་འདུག་ལྟ་ད། ཨ་འདི་ང་འདི་ག་ག་ར་ཞིག་རེད་བསམ་ས་དང་པོ་ཉིད་ནས་ཡ། འདི་ད་ག་ཡིན་པ་འགྲོ་འདུག་འདི་ག་ར་ཞིག་ལབ་དགོས། ཏན་ཏན་ཏན་ཏན། དེ། འདི་རེད་འདུག་དེ། ང་ཚོ་གཞས་འཁྲབ་དུས་ཙམ་པ་ཡ། ཟུར་ལ་ལྟ། ང་རང་དེང་སང་ད་སྒོར་གཞས་ལ་ཡོད་དབྱིངས་སླེབས་བསྡད་ར་ཡ། འོ་འདི། དེ། འདི་རེད་ཤག་སྙིང་རྗེ་དྲགས། ཨེ་འདྲ་སྙིང་རྗེ་མོ་འདུག་དེ། ང་རང་ལ་གཅིག་ཡོད་ད་ར་དེ། ཁ་སང་ངེད་ཀྱི་ལྡི་ལི་འགྲོ་ས་ཡ། ལྡི་ལི་འགྲོ་ས་མ། ངས་འདི་ཉོས། ང་རང་འདི་ཉོས་པ། འདི་པེ་མ་གི་འདི་ཉོས་ཤག་ང་ལ་དེ། སྙིང་རྗེ་དྲགས་འདུག་སྙིང་རྗེ་མོ་འདུག་ཐུགས་རྗེ་གནང་ལེ་ཡིན། ད་ང་གཉིས་ཆགས་སོང་། གཉིས་ཆགས་སོང་། གཉིས་ཆགས་སོང་ཀ། ཨ་ནི་འདི་གཅིག་པུ་མར་ད་ད་འདོད་འདུག་འདི་ད་ང་རང་ཆགས་སོང་ཀ། ད་འདོད་འདུག་དེ་འདི་ཡ་འདི་རེད་ཤག་ང་ཚོ་མེག་ཨབ་བླུགས་ས་ཡ། ང་ཚོ་གི་བུ་མོ་གདོང་པར་བྱས་འགྲོ་ཡ་འདི་བླུགས་ས་རེད་ཤག་འདི་ནང་ལོགས་ལ་འདི་འདུག་སྟེ། རྒྱན་ཆ་འདུག་ཁ་སང་པེ་མ་ང་གཉིས་མེག་ལོར་ལ་རྒྱན་ཆ་ལྟ་འགྲོ་ཡིན་པ་ཡ། ཨ་ནི་འོ་འདི་ང་རྒྱན་ཆ་ཡག་པོ་འདུག་རག་མ་སོང་། པེ་མ་འདི་ག་པར་ཉོས་ན་ཧ་སྙིང་རྗེ་མོ་འདུག་སྟེ། ཡོད་སྙིང་རྗེ་མོ་འདུག་འདི་དང་འདི་ཅི་ཟ། ཨ་ནི་ད་འདི་འདི་རེད་ཤག་འདི་འདི་རེད་ཤག་མེག་གི་ཕའུན་ཌེ་ཤན་འདི་འདུག་དེ། ང་ཕའུན་ཌེ་ཤན་དུ་བྱུགས་མེད། སྔོན་མ་ང་མཐོ་སློབ་སྐབས་སུ་ང་ཕའུན་ཌེ་ཤན་ཡོད་བྱུགས། ང་མཐོ་སློབ་སྐབས་སུ་ཡོད་དབྱིངས་ཚོ་ཡོད་ཡ། ཕའུན་ཌེ་ཤན་ཡོད་བྱུགས་ད་ར། མེག་ཁ་ཅིག་རེད་ཤག་ཨ་ནི་ང་དེ་ནས་ཕའུན་ཌེ་ཤན་བྱུགས་མཚམས་བཞག་པ། ད་ང་ཕའུན་ཌེ་ཤན་བྱུགས་ཡ། འདི། དེ། ང་ར་ཤམ་ཏོ་ཀ་ལར་རེད་ཤག་ཐུགས་རྗེ་གནང་པེ་མ། འདི་འདི་རེད་ཟེར། ཧེན་ཌི་ཀི་རིམ་ཡིན་ཟེར་དེ། Magic Rosy Clouds ལབ་བྲིས་ཤག་དེ་ཐུགས་རྗེ་གནང་པེ་མ་དེ། དེ་ཡི་དེ། དེ་མེག་ཨབ་བླུགས་ས་རེད་ཤག་འདི་ནང་ལ་ཨེ་འདྲ་ཞིག་བླུགས་འདུག་ཨ་སྙིང་རྗེ། པེ་མ་ལ་ཐུགས་རྗེ་གནང་ལེ་ཡིན། དེ་ང་ཡོད་ག་སི་དེ། དེ་ཚང་མ་ཅ་ལག་ཚང་མ་ཡོད་ག་སི། པེ་མ་ལ་ཐུགས་རྗེ་གནང་ལེ་ཡིན། ཐག་པ་ནས་ཐུགས་རྗེ་གནང་། དེ་སྐ། ད་ང་ངེད་ཀྱི་རྔན་པ་གཉིས་པ་དེ་ཁ་ཕྱེ་ནས་ལྟའོ་ར། ད་དེ་པེ་མ་ཅིག་ལྟ། རྔན་པ་གཉིས་པ་དེ་དེ་སྐོར་ནས་བསོད་ནམས་བདེ་སྐྱིད་ཅིག་ལྟའོ། བསོད་ནམས་བདེ་སྐྱིད། འདི་བསོད་ནམས་བདེ་སྐྱིད་ཁ་ཅིག་རེད། བསོད་ནམས་བདེ་སྐྱིད། ཁ་ཕྱེ་ནས་ལྟའོ། ཨ་མ་པེ་ཀིང་ཡོད་ཡག་པོ་བྱེད་བཞིན་རེད། ཐུགས་རྗེ་གནང་། ས་ད། ཁ་ཡིན་ན་ཨ་ཁ། ག་རེ། ས། ཨ་མ། སྙིང་རྗེ་དྲགས་འདུག་སྙིང་རྗེ། ཨ་མ་འདི་ལྟ་ད། ཁ་སང་ང་ཡ། སྤྲིན་དཀར་ལ་ང་ཡ། འདི་ཉོས་རྩིས་བྱས་ཡིན་ད་ར་ཡ། སྙིང་རྗེ། ཤིན་ས་ལ། ཀ། ཁ་ད། ཨེ་འདི་ཁ་ཡག་ད་ད་སྙིང་རྗེ་དྲགས་ཨ་མ། འདི་ཡ་ཁ་སང་ང་ག་རེ། སྤྲིན་དཀར་ལ་ཡ་ང་ཡ། ཨ་ཅོའི་སེང་ང་གཉིས་ཉོ་བ་འགྲོ་དུས་ཙམ་པ་ཡ། འདི་དང་ག་འགྲོ་ངས་འདི། ང་དེ་ར་གཉིས་ཀ་ཉོས་རྩིས་བྱས་ཡིན་ད་ར་ཡ། ཨ་ཅོའི་སེ། ད་མ་ཉོས་མ་ཉོས་ལ་ཟེར་ཡ་ཡ། ང་འདི་མིག་ལྟ་རྒྱན་བཞག་ཞེས་མ་ང་རྗེས་ལ་ཉོ་གོ་བསམ་ཟེར་ར། ཨ་ཅོའི་སེ་ང་ཉོས་བཅུག་མ་ཟེར་ཡ། ཁ་ཅིག་ན་ན། ད་ཅ་ད་པེ་ཤ་ཚང་མ་ཨེ་འདྲས་ཨེ་འདྲས་ལ་བཏང་དགོས་མ་རེད་ལ་ཟེར་ཡ། ང་མིག་ལྟ་རྒྱན་བཞག་ཞེས་ད་ར་ཡ། ནི་འོ་འདི་ཡ་ང་ཡ་བསམ་འདི་ལ་ཟེར། ཁྱོད་འདི་ཉོ་འགྲོ་ཡིན་པ་ལ་ཟེར་ཡ། འདི་ག་ཅིག་ཉོས་མེད་ལ་སྐམ་སོང་། ང་འདི་ཉོས། ད་ང་འདི་ལ་ཡོད་ན་འགྲོ་ཟེར་ཡ་ཡ། ཨ་ནི་བསམ་འདི་ལབ་ཁྱོད་ཡ་འདི་ག་ཞིག་ཉོས་མེད་ལབ་ཟེར་ཡ། ཨ་ནི་ཨ་ཅག་ཁོང་ཚོས་འདི་སྙིང་རྗེ་མོ་འདུག་ལབ་ལབ་ཡིན་པ། ཨ་ནི་ང་འདི་ཉོས་ཡིན་ནས་ད་ང་འདི་རྗེས་ལ་ཉོས་ཡིན་ལབ་ཡིན་པ་ཡ། ང་རྗེས་ལ་ང་གཞིས་ཆགས་འགྲོ་དུས་ནི་ཡར་སླེབས་དུས་ལྡི་ལི་ཉོས་བཞག་པ་བསམ་ས་ཡ། འོ་འདི་བསམ་འདི་ཉོས་བཞག་ཨ་མ་ཐུགས་རྗེ་གནང་། སྙིང་རྗེ་དྲན་ང་ཡོད་སྙིང་རྗེ་ང་ཡ་མིག་འདི་ལ་རང་ཟུག་ས་ཡ། ཁ་སང་ནི་འདི་ཉོས་བཞག་ཐུགས་རྗེ་གནང་། ཡོད་ག་བསམ་འདི་ག་ཉོས་ན་ཨ་ལས་ཁ་སང་ཨ་ཅག་ཨ་སྤེན་པ་འགྲོ་ས་འོ་འདི་དུས་ནི་འདི་ཕྱིན་ཟེར་ག་རེ། མོ་ཉལ་བསྐུར་ཡིན་ཟེར། ཐུགས་རྗེ་གནང་། ཏེ་སྐོར་ཏེ་འདི་ན་ད་འདོད་ཞིག་འདུག་ག་ཡིན་ན། གོས་ཐུང་ཞིག་འདུག་གོས་ཐུང་། ཁ་རེ་གོས་ཐུང་། Size་40། ཨ་ངེད་ཀྱི་size ཧ་གོ་དང་པོ་ཡིན། ག་འདྲ་ཧ་གོ་ཡིན་ན། གོས་ཐུང་རེད་ཤག་སྟེ། H&M གི་གོས་ཐུང་རེད་ཤག་གོས་ཐུང་དཀར་པོ། ཐུགས་རྗེ་གནང་ལན་གསུམ་འདི་ཨ་མོ། ཡག་པོ་བྱུང་ཤག་ང་གོས་ཐུང་འདི་ངེད་ཀྱི་གོས་ཐུང་ཡོད་རྒྱུ་ཚང་མ་ང་རང་tight བྱེད་དོ་ཡ་གོས་ཐུང་ཡ། འོ་འདི་ངེད་ཀྱི་ང་ཏིས་རྒྱག་རུ་འགྲོ་ར་གོས་ཐུང་tight བྱེད་དང་འོ་འདི་ནི་ག་རེ། ངའི་ཨ་ཅོ་སི་དང་དབྱངས་སྒྲོན་ལ་གོས་ཐུང་བགོ་བཤའ་རྒྱག་སྤྲད་ཡིན་པ། ཨ་ནི་ད་ལྟ་ཡག་པོ་བྱུང་ཤག་ད་ཡ་གོས་ཐུང་རག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསམ་འདི་ཐུགས་རྗེ་གནང་། ཏིས་ཀ་ད། ད་ང་སུ་བ་ཅིག་ངོ་ཨ་ལས་སྙིང་རྗེ་རྔན་པ་གཅིག་ཡོད་དེ། འདི། དཔལ་འཛོམས་ཀྱིས་ང་ལ་སྐྱེས་སྐར་འདི་སྤྲད་སོང་། ངེད་ཀྱི་སྐྱེས་སྐར་མ་སླེབས་སྔོན་ལ་སྤྲད་ཟེར་ར་འདི་ཡོད། ཁ་ཅིག་ན་ན་ཡིན་རྗེས་ངའི་སྐྱེས་སྐར་ལ་ནི་མོ་དེ་ར་ཡི་མར་དོ་མོ་ནེ་པཱལ་ལ་འགྲོ་ཟེར་ར་ནི་མོ་ནེ་པཱལ་ལ་དེ་ལས་ཀ་ཞིག་ཁེངས་ས་ནི་འོ་འདི་མོ་ནེ་པཱལ་ལ་འགྲོ་ས། དཔལ་འཛོམས་ན་ན་ང་ཚོ་ལས་ཀ་བྱེད་མཁན་གཅིག་པ་རེད། མོ་རང་གིས་ང་ལ་འདི་སྐེ་རགས་འདི་སྤྲད་ས། སྐེ་རགས་འདི་བོད་པ་ཞིག་སྐེ་རགས་ལ་ཟེར། ཨ་ནི་འདི་ཕྱུ་པ་ངའི་ཕྱུ་པ་ག་ལ་ཏག་ཏག་འགྲིག་རེད། འོ་འདི་དཔལ་འཛོམས་ཐུགས་རྗེ་གནང་ལབ་ཡིན། ང་ཡོད་དགའ་སྟེ་ཡ། སྐེ་རགས་འདི་དཔེ་སྙིང་རྗེ་མོ་འདི་སྐེ་རགས་ཡ། འདི་ངེད་ཀྱི་སྐྱེས་སྐར་མ་སླེབས་སྔོན་ལ་སྤྲད་ས་འོ་འདི་ཡིན། དཔལ་འཛོམས་ཐུགས་རྗེ་གནང་། ཨ་ནི་ཏིས་ཀ་ད་ང་སུ་ཞིག་འོང་ཨ། རིན་ཆེན་ག་ཅིག་ནས་རིན་ཆེན། འདི་ང་རིན་ཆེན་གྱིས་སྤྲད་སོང་རིན་ཆེན། རིན་ཆེན། ཆུ་བཏུང་ཡ་རེད་ཤག་ཆུ་བཏུང་ཡ་རེད་ཤག་ང་ཆུ་མང་བཏུང་ལ་སྟེ། སྙིང་རྗེ། དེ་ཅི་ནང་ས་ག་འདྲ་ཞིག་འདུག་དེ། ཨོ་འདི་འདི་རེད་ཤག་ང་ཚོ་དེ་རྐང་ཚོ་དང་འདི་བླུགས་ཡ། ང་ཚོ་འདི་ན་རྐང་ཚོ་དང་ཧ་པེ་ན་དེ་འདི་བླུགས་ཡ། འོ་འདི་རེད་ཤག་འདི་འདི། དེ་འདི་རྐང་ཚོ་དང་དེ་འདྲ་བླུགས་ཡ། འོ་འདི་རེད་ཤག་འདི་རེད་ཤག་འདི་ཆུ་བཏུང་ཡ་རེད་ཤག་ཐུགས་རྗེ་གནང་རིན་ཆེན། ཐུགས་རྗེ་གནང་། དེ་གལ་སྲིད་རིན་ཆེན་ཁྱོད་བལྟས་ཡོད་ན་ཐུགས་རྗེ་གནང་། དཔེ་དགའ་བོ་བྱུང་སོང་། ང་ལས་ཀ་བྱེད་འགྲོ་ར་ང་ཆུ་འདི་ཁྱེར་འདྲེན་ད། ཆུ་འདི་ན་བླུགས་ཆུ་ཁྱེར་འདྲེན་པ། ཐུགས་རྗེ་གནང་། ད་ང་སུ་ཞིག་ད་དེ་རྗེས་ལ། དེ་རྗེས་ལ་ང་འདི་ག་ཞིག་ད་ཡ་ག་རེ། དེ་འདི་རེད་ག་རེ། ཟླ་བ་ལགས། ཟླ་བ་ལགས་ཀྱི་རེད། ཟླ་བ་ལགས་ཀྱི་gift། ཐུགས་རྗེ་གནང་ཟླ་བ་ལགས། དེ་སང་ངས་ཁ་ཕྱེ་ཐོག་ཨ་མ་འདི་ཡག་པོ་ཁ་ཕྱེ་ན་མ་ཐུབ། ཨ་མ་འདི་དེ་ཏི་ག་ལ་འགྲིག་ས་རེད་ཤག་དེ་ནང་ལ་པེན་དང་དེ་འདྲ་བླུགས་ས་རེད་ཤག་སྙིང་རྗེ་ལ་དེ། ཡ་དེ་སྐོ། ཨ་འདི་ནང་འགྱིག་ད་དུ། འགྱིག་ད་དུ་དེ། དེ་ང་ཏི་ག་ལ་འགྲིག་ཤག་ཡིན་ད། དེ་ནང་པེན་དང་དེ་འདྲ་བླུགས་ཨེ། སྙིང་རྗེ་ཁྲལ། ཏེ། ཏིང་ཏི་རིང་ཏི་ཏིང་ཏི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 ང་ཏིང་ཏི་ཏིང་ཏི་རེད་ཤག་སྟེ། སྙིང་རྗེ་ཁྲལ་དུ། ཨ་ནི་གལ་སྲིད་ཟླ་བ་ལགས་ངེད་ཀྱི་བརྙན་ཐུང་གཟིགས་ཀྱི་ཡོད་ན་ཟླ་བ་ལགས་ཐུགས་རྗེ་གནང་། ཨ་ཏི་སྐོར་འདི་ནང་རང་ཅག་བླུགས་ཡིན་ད། ད་ང་སུ་བ་ཞིག་ད་ག་ད་ང་འདི་སུས་སྤྲད་སོང་ད། ཨ་ལེ། ད་ང་འདི་ཡོད་སའི་བ་ཞིག་ལྟ་ཡིན་ད་ལོ། ཡོད་སའི་ཁ་ཅིག་ཡོད་སའི་བ་ཞིག་ཡོད། ཡིན་ཅེ་པེ་ཀིང་ཡག་པོ་བྱས་རག་མ་སོང་ལ་ས། ཁྱོད་མ་རེད་ཡོད་སའི་གིང་ཅིན་པེ་ཀིང་ཡག་པོ་བྱས་མ་རེད། ཨོ་ཡོད་སའི། ང་ལ་ཡ་དེ་lunch box རེད་ཤག་དེ་ཡ། ད་དེ་རྗེས་ལ་ང་ཤིང་ཏོག་རུ་གཏུབ་ནས་ཡ་ང་ལས་ཀ་བྱེད་ས་འདི་ན་ཁྱིམ་མགྲོན་ད་ང་ཡ། ཊི་ཕིན་ཡ་ང་ལ་ཡོད་ད་ར། ཡིན་ནའི་ཊི་ཕིན་ངས་ཚང་མ་གོབ་ཏོ་ཡིན་འདུག་རྐྱང་རྐྱང་རེད་ཡ། ཨེ་ཡིན་ཅེ་མོ་ཊི་ཕིན་སྤྲད་འདུག་ཐུགས་རྗེ་གནང་དེ། ད་དེ་ང་རྗེས་ལ་ཁ་མོ་ཡ་འདི་ནང་ལོགས་ཡ། ཐུགས་རྗེ་གནང་། ཡོད་སའི་གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་ཀྱི་ཡོད་ན་ཐུགས་རྗེ་གནང་། ད་ང་སུ་བ་ཅིག་ངོ་ག་དེ་སུ་བ་ད་ག་ཚོད་ལྷག་སྲིད་ཀྱི། ཨ་ལ། ད་འདི་འདི་ག་ཅིག་དེ་སུ་བ་ཨ་སྤེན་པ་ལྷ་མོ་བ་ཅིག་རེད། ཨ་སྤེན་པ་ལྷ་མོ། ཨ་སྤེན་པ་ལྷ་མོ་ང་ཚོ་ལས་ཀ་བྱེད་ས་གཅིག་པ་རེད། ད་འོ་འདི་ཁ་ཆེམ་ཙམ་པ། གཞན་པ་ལ་མོ། ཅོག་ལེཊ་ཅོག་ལེཊ། ང་ཅོག་ལེཊ་དགོས་ཡ་ཧ་གོ་ཡིན་ཟེར། ཨ་ནི་བ་ལ་མོ་གི་ཅོག་ལེཊ་དེ་བཞག་གི་ས། དེ་གར་འདུག་དེ་ག་རེད། ཨོ། དེ་སྐུ་རེད་ཤག་སྐུ། ཀྲུང་ང། ཀྲུང་ང་ག་ལ་ལྟ་ཡ་རེད་ཤག་དེ། སངས་རྒྱས་བཅོམ་ལྡན་འདས་དུ་དེ། དེ་ཤི་ས། ཨོ་དེ་ག་རེད། ཕོ་ཊོ་ཕྲེམ་རེད་ཤག་ཨ་མ། སྙིང་རྗེ། སྐ། དེ། དེ་ནང་ལོགས་ལ་པར་དེ་འདྲ་བླུགས་ཡ་རེད་ཤག་དེ། དཔེ་ཡག་པོ་བྱུང་སོང་ཡ། འོད་ཡག་པོ་བྱུང་སོང་། ཁ་ཅིག་ན་ང་ད་ལྟ་པར་བཤུས་བྱས་ས། པར་བཤུས་ནས་ཨ་མ་ང་གཉིས་ཀྱི་པར་དེ་འདྲ་བཤུས་བྱས་ནས་ཡ། ང་དེ་ནང་བླུགས། ཨ་འདི་འདྲ་བཅངས་བཞག་ཡིན་པ་ནང་ལ་ཡ། ཨོ་ཐུགས་རྗེ་གནང་། ཨ་པད་མ་ལྷ་མོ་ཐུགས་རྗེ་གནང་། འདི་ཅོག་ལེཊ་དང་འདི་པར་སྐུ། ཐུགས་རྗེ་གནང་། ཨ་པད་མ་ལྷ་མོ་གལ་སྲིད་ངའི་བརྙན་ཐུང་གཟིགས་ན་ཐུགས་རྗེ་གནང་། ང་དཔེ་དགའ་བོ་བྱུང་སོང་། ཏི་སྐ། ད་ཨ་ཅེ་པི་སི་ལ་ཞིག་བསྟན་ད། ཨ་ཅེ་པི་སི། ཏན་ཏན་ཏན་ཏན། ཨ་ཅེ་པི་སི་ལ། ཨོ་ཨ་ཅེ་པི་སི་གིས་ང་ལ་ཀབ་སྤྲད་ཟེར་ཕལ་ཆེར། ཆ་དུང་། ཨོ་དེ་ཀབ་སྤྲད་ཤག་ཨ་ཅེ་པི་སི་ང་། Happy birthday ལབ་ཤག་དེ། ཐུགས་རྗེ་གནང་ཨ་པི་སི། ཐུགས་རྗེ་གནང་། ཇ་བཏུང་ངས། ཇ་མང་སུ་བཏུང་ན་སྔ་ཡ། ཇ་བཏུང་ནས་འགྲིག་ཤག་ཇུས་བཏུང་ནས་འགྲིག་ཤག་ཨ་པི་སི་ཐུགས་རྗེ་གནང་། ཨ་ནི་འདི་སུ་སྐོ། འདི་ཨ་ཅག་ག་ཡིན་རེད། ཨ་ཅག་ག་ཡིན། ཨ་ཅག་ག་ཡིན་རེད། ཨ་ཅག་ག་ཡིན་ལ་སོང་ནས་ཏོ། ཨ་ཅག་ག་ཡིན་གྱིས་ང་ལ་མག་སྤྲད་ཤག་ཇ་བཏུང་ངས། ཡ། ཨ་ལེ། འདི་ག་རེད། འདི་རེད་ཤག་དེ་ཁ་པར་རྒྱབ་ལོགས་ལ་ཁ་པར་ཨེ་འདྲ་བཞག་རེད་ཤག་དེ། འདི་དཔེ་ཡག་པོ་འདུག་ཡ། རྗེས་ལ་ང་ཕྱི་ལོགས་འགྲོ་དུས་ཙམ་པ་ཨ་ནི་ཡག་པོ་འདུག་ཡ། འདི་ཁ་པར་ཨེ་འདྲ་བཞག་བྱས་ནས་ཨ་ནི་ང་སྐད་ཆ་བཤད་ད་དེ་འདྲ། ཨ་མ་ཨ་ག་ཡིན་ཐུགས་རྗེ་གནང་། སྙིང་རྗེ་བྲལ་འདུག་ཡ། ཐུགས་རྗེ་གནང་། ཨ་ནི་གིཕ་ཚང་མ་འོད་ཡག་པོ་སྤྲད་ཤག་རྣམ་པ་ཚོ་ཚང་མ་གིས། ཨ་ནི་ང་དེ་གཅིག་དེ། དྲན་པ་ཅིག་ང་ཡ། འདི་ང་རོགས་པ་ཅིག་སྤྲད་ས་ང་ལ་ཡ། ཛ་ར་ནས་རེད་འདུག་ཨ་ནི་ཛ་ར་གི་ཀོཊ་རེད་འདུག་ཨ་ནི་ཁོ་རང་ལ་ཐུགས་རྗེ་གནང་ལབ་ཡིན། སྙིང་རྗེ་མོ་དཔེ་འདུག་སྙིང་རྗེ་མོ་འདུག་ང་གྱོན་ནས་ལྟ་ཡིན། ང་རང་ལ་ལེན་པོ་འདུག་ཚང་མ་འདུག་དཔེ་སྙིང་རྗེ་མོ་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་ང་རང་གི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། གིཕ་ཚང་མ་དཔེ་སྙིང་རྗེ་མོ་འདུག་ར། ང་དཔེ་དགའ་བོ་བྱུང་སོང་། ཨ་ནི་ཚང་མ་ཐུགས་རྗེ་གནང་། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་བྱས་ཡོད་འདུག་ར། རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བའི།